གི་ཀུན་གླེང་བགྲོ་གླེང་གི་ཚན་པ་གཉིས་པ་དེར་ཞུགས་རྒྱུ་ཡིན། ཉེ་ཆར་རྒྱ་ནག་གཞུང་གིས་མདོ་སྨད་མགོ་ལོག་ས་ཁུལ་གྱི་རྭ་རྒྱ་དགོན་པར་དགེ་འདུན་པ་དྲུག་གཙོས་བྱས་པའི་བོད་མི་བརྒྱད་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པ་རེད། དེ་གི་སྐོར་ནས་ང་ཚོས་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་རྭ་རྒྱ་བློ་བཟང་དབང་ཕྱུག་ལགས་ལ་བཅར་འདྲི་ཞུ་གི་ཡོད། བློ་བཟང་དབང་ཕྱུག་ལགས། དེ་རིང་ང་རང་ཚོ་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཡ་ཡ། ཐུགས་རྗེ་ཆེ། ནི་བློ་བཟང་དབང་ཕྱུག་ལགས། ད་ཉེ་ཆར་ད་དགེ་འདུན་པ་དྲུག་གཙོས་བྱས་པའི་མི་བརྒྱད་ལ་ཁྲིམས་ཆད་བཅད་འདུག་ཁྲིམས་ཆད་བཅད་པའི་རྒྱུ་མཚན་དེ་ཅིག་རྒྱ་ནག་གཞུང་གི་ཉེས་པ་ག་རེ་བཙུགས་འདུག་ཉེས་པ་དེ་ད་ད་ལོ་ང་ཚོ་གསུམ་བཅུའི་དུས་དྲན་གྱི་རྗེས་ང་ཚོ་ད་དགོན་པའི་གྲྭ་བ་ཚང་ད་བཀྲ་ཤིས་བཟང་པོ་ཟེར་བ་ཁོང་རྨ་ཆུའི་ནང་ལ་ད་རྒྱ་མིའི་སྡུག་སྦྱོང་དང་བསྡད་མ་ཐུབ་པ་དེ་རྨ་ཆུའི་ནང་སྐྱེལ་བྱས་ད་གྲོངས་ཚར་རེད། གྲོངས་ཚར་བའི་རྗེས་ལ་ད་ས་ཆ་ནས་མི་མང་1700་དེ་འདྲའི་གི་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་འདུག་ཨ་ནི་ཅིག་གནས་ཚུལ་མཁན་ཡིན་ཟེར་ཡ་གི་མི་མང་དེ་འདྲའི་བཏགས་རྗེས་ཨ་ནི་ད་ཁོང་ཚོ་ཁྲིམས་ཐག་བཅད་ཡ་དེ་འདྲ་རེད། རེད། ན་དེ་འདྲ་ཞིག་ན་ད་རྭ་རྒྱ་དགོན་པ་ནང་གི་ད་དགེ་འདུན་པ་དྲུག་ལབ་གི་འདུག་དགེ་འདུན་པ་དྲུག་གི་ནང་གི་ད་རུང་གཅིག་ད་རུང་དགོན་པ་ནང་གི་འགན་འཛིན་ཞིག་ཡིན་པའི་གནས་ཚུལ་ཞིག་ཐོན་འདུག་དེ་འདྲ་ན་དང་པོ་ཅིག་ཁྲིམས་ཐག་བཅད་པའི་མི་སྣ་དེ་ཚོ་ངོ་སྤྲོད་ཙམ་མདོར་བསྡུས་ཤིག་ར། ལགས་སོ། ད་འདི་ད་རེས་ཁྲིམས་ཐག་བཅད་ནོ་ད་ལོ་རིང་ཤོས་དེ་ང་ཚོའི་དགོན་པ་གི་དགེ་བསྐོས་ད་ཚོགས་ཆེན་དགེ་བསྐོས་དཔལ་ལྡན་རྒྱ་མཚོ་ལགས་རེད། ཁོང་ད་ང་ཚོའི་དགོན་པ་གི་ཚོགས་ཆེན་དགེ་བསྐོས་རེད། ད་སྤྱིར་བཏང་ང་ཚོ་དགོན་པ་ལ་གྲྭ་ཚང་བཞི་ཡོད་རེད། གྲྭ་ཚང་བཞི་གི་ད་བཞི་ཆ་གི་གཅིག་གི་དགེ་བསྐོས་དེ་ད་ཚོགས་ཆེན་དགེ་བསྐོས་ཟེར་གོ་རེད། ཁོང་རེད། དེ་ནས་སྔོན་མ་དུས་འཁོར་དགེ་བསྐོས་གནང་མྱོང་མཁན་དང་དུས་འཁོར་གྲྭ་ཚང་གི་དབུ་འཛིན་གནང་མྱོང་མཁན་ཨ་ནི་ཚུལ་ཁྲིམས་ཟེར་བ་ཅིག་ཡོད་རེད། ཁོང་ལ་ལོ་4་གི་ཁྲིམས་ཐག་བཅད་ཡོད་རེད། ཨ་ནི་དེ་མིན་ང་ཚོའི་ས་ཆ་ན་གངས་ལྗོངས་སྤྲི་ཆུར་བཟོ་གྲྭ་ཟེར་བཟོ་གྲྭ་ཅིག་ཡོད་རེད། ད་ཅིག་སློབ་གྲྭ་གི་ཅིག་འཚོ་བའི་ཡོང་ཁུངས་ལ་མི་གི་ཅིག་དེ་གི་སྤྱི་གཉེར་ཟུར་པ་བཟོད་པ་བཟང་པོ་ད་ལྟ་རྭ་རྒྱ་དགོན་པ་གི་ད་ཕྱག་མཛོད་ལས་ཐོག་པ་ཁོང་ལ་ལོ་3་གི་ཁྲིམས་ཐག་བཅད་ཡོད་རེད། དེ་མ་ཡིན་པའི་རྭ་རྒྱ་དགོན་པ་དོ་དམ་ལྷན་ཁང་གི་དྲུང་ཡིག་འཇམ་དབྱངས་མཁས་གྲུབ་ལ་ལོ་2་གི་ཁྲིམས་ཐག་བཅད་ཡོད་རེད། དེ་མིན་པའི་ད་དུས་འཁོར་གྲྭ་ཚང་གི་ད་གྲྭ་བ་དཀྱུས་མ་གཉིས་རེད། ཤེས་རབ་བཟང་པོ་ལ་ལོ་2་དང་། ཨ་ནི་དགེ་འདུན་ལོ་1་བཅས། དེ་མ་ཡིན་པའི་ད་འདི་རྭ་རྒྱ་རྒྱ་ཚ་སྡེ་བ་གི་མི་སྐྱ། ཨ་ནི་ཧུ་ལོ་ལ་ལོ་2་དང་གཡང་སྐྱབས་ཟེར་ཡ་ཅིག་ལ་ཟླ་བ་6་གི་ཁྲིམས་ཐག་བཅད་ཡོད་པ་དེ་འདྲ་རེད། རེད། ན་དེ་འདྲ་ཡིན་ན་རྭ་རྒྱ་དགོན་པ་གི་དགེ་བསྐོས་ར་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཙང་ད་ད་ལྟ་ཅིག་རྭ་རྒྱ་དགོན་པ་གི་དགོན་པ་གི་གནས་སྟངས་ག་འདྲ་ཅིག་ཡིན་ན། ད་ད་ལྟའི་ཆ་ལ་ད་དེ་ཟིག་ད་ཕྱིར་ཡང་བསྐྱར་ད་ཆོས་ལུགས་ཀྱི་བྱེད་སྒོ་དེ་ཚོ་ཡང་བསྐྱར་ཟེར་ར་ཅིག་ཚོགས་ཐུབ་པའི་ད་གནས་སྐབས་འདྲ་བོ་རེད། ད་སྔོན་མ་དགེ་བསྐོས་འཛིན་བཟུང་བྱས་མ་བྱས་ཀྱི་རྗེས་དེ་ལ་ད་ཅིག་ད་ང་ཚོ་བོད་ཟླ་ཡ་གསུམ་པ་ནང་ཁེལ་ད་བར་ཨ་མདོ་ཚོས་ཀྱི་དེ་ཡིན་དུས། ད་བོད་ཟླ་གསུམ་པའི་ནང་ལོ་གསུམ་པའི་ཟེར་ཡ་འདྲ་བོ་དང་དེའི་རྗེས་ལ་མཆོད་པ་ཟེར་ཡ་འདྲ་བོ་བཞི་བའི་སྨྱུང་གནས་ཟེར་ཡ་འདྲ་བོ། དེ་ཚོ་ཚོགས་ཡ་ལ་ད་དཔེ་ད་ཅིག་དཀའ་ལས་དཔེ་ཁག་པོ་བྱུང་ཡོད་རེད། གཅིག་ནས་ད་དགེ་བསྐོས་དང་ལས་སྣེ་དེ་ཚོ་སོང་སོང་རེད། གཉིས་ནས་ད་རྒྱ་དམར་གྱི་དྲག་སྡོམ་བྱས་ནས་ད་ཅིག་ད་ལྟ་གསུམ་པའི་སྒྲུབ་མཆོད་ཟེར་ཡ་དང་ཅིག་སྨྱུང་གནས་ཟེར་ཡ་དེ་ཚོ་ལ་སྤྱིར་བཏང་གི་རྒྱུན་སྲོལ་བྱས་ན་ས་གནས་ནས་མི་མང་དེ་ཚོ་ད་ཤུགས་ཆེན་པོ་འཛོམས་དགོས་ཡོད་རེད། དེ་ཚོ་འཛོམས་མ་བཅུག་པ་ད་དེ་འདྲ་གི་དཀའ་ངལ་གི་སྒང་ནས་ད་ཆོས་ཐོག་སྐོར་ཟིག་ད་གང་ལྟར་ཅིག་བཟོ་ལྟ་ཙམ་ཟིག་མ་གཏོགས་ཚོགས་མ་ཐུབ་མཁན་གྱི་གནས་སྟངས་འདྲ་བོ་དེ་འདྲ་བྱུང་ཡོད་རེད། རེད། ད་རྭ་རྒྱ་དགོན་པ་ནང་གི་ཅིག་ངོ་རྒོལ་སྐད་འབོད་དང་ང་རང་ཚོས་གོང་དུ་བཏང་བའི་པར་རིས་དེ་ཚང་མ་ནི་ད་ཟླ་བ་གསུམ་པ་ད་ལོ་ཟླ་བ་གསུམ་པ་ཚེས་21་གི་ཉི་མ་ད་དགེ་འདུན་པ་བཀྲ་ཤིས་བཟང་པོ་ལགས་རྨ་ཆུ་ལ་ཆད་པའི་གནས་ཚུལ་བྱུང་བའི་རྗེས་སུ་བྱུང་བ་ཅིག་རེད། ད་དེ་དགེ་འདུན་པ་བཀྲ་ཤིས་བཟང་པོ་ལགས་ཁོ་རང་ཅིག་ད་རྨ་ཆུ་ནང་ང་ཅིག་ལྕེབ་དགོས་ཡ་དེ་འདྲ་ཅིག་ད་ཐབས་ཟད་ཨུ་ཐུག་གི་དོན་དག་འདི་ག་འདྲ་ཅིག་ནས་བྱུང་བ་རེད། ད་གཙོ་བོ་དེ་ད་ལོ་གི་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ། ད་ཞོགས་པ་ང་ཚོ་དགོན་པ་གི་ཚོགས་ཆེན་འདུ་ཁང་སྒང་ལ་བོད་ཀྱི་རྒྱལ་དར་ཅིག་སྒྲེང་འཛུགས་བྱས་ཡོད་ས་རེད། དེ་ད་དེའི་སྐབས་དེ་དེ་ལ་དེ་སྔོན་ནས་བཟུང་སྟེ་རྒྱ་མིའི་དམག་མི་ད་ཅིག་100་200་ཟིག་ཡོང་གི་ཁོང་ཚོས་མཐོང་ཡོད་གི། དེ་ནས་རྭ་རྒྱ་གྲོང་རྡལ་སྲིད་གཞུང་གི་ལས་བྱེད་པ་དང་ཉེན་རྟོག་དམག་མི་དེ་ཚོ་མཐོང་ནས་ནི་ཞོགས་པ་ཚོགས་ཡ་ར་ཚོགས་དུས། ད་ད་ལྟ་དགེ་བསྐོས་འཛིན་བཟུང་བྱས་ཚར་གྱི་དཔལ་ལྡན་རྒྱ་མཚོ་ལ་ད་ད་ལྟ་རྒྱལ་དར་དེ་མར་ལོངས་ཟེར་ལབ་དུས། ཨ་ནི་དགེ་བསྐོས་ལགས་ཀྱིས་ད་དེ་ལས་དོན་མེད་ཁྱེད་རང་ཚོས་ལེན་ཤོག་དེ་ཨ་ནི་ཁོ་རང་ཡར་ཚོགས་ཚོགས་ཡིན་འདུ་ཁང་ནང་ཕེབས་ཚར་འདུག་ད་རྒྱུ་མཚན་དེ་ལ་བརྟེན་ནས་ད་དགོན་པ་ནང་ལོགས་ནས་གྲྭ་བ་མང་པོ་ཅིག་འཛིན་བཟུང་བྱས་པའི་ནང་ནས་ད་ཁོ་རང་ཚོ་གཙོ་བོ་ཅིག་ད་ལྟ་བཀྲ་ཤིས་བཟང་པོ་ལ་མི་གི་ཅིག་ད་ཉེས་རྡུང་བཏང་ཡ་དང་དེ་འདྲ་ཡ་བྱས་ཡོད་ས་རེད། གཅིག་ནས་དེ་རེད། གཅིག་ནས་བཀྲ་ཤིས་བཟང་པོ་ལ་ད་ང་ཚོ་ཁམ་པི་ཊར་ཟེར་གི་འདུག་གློག་ཀླད་ཅིག་ཡོད་པ་དེ་ཨ་ནི་ང་ཚོ་རྭ་རྒྱ་ཤང་སྲིད་གཞུང་གི་ཉེན་རྟོག་པས་འཕྲོག་བྱས་ཨ་ནི་ཁྱེར་འདུག་དེ་ཡིན་དུས་ཕལ་ཆེར་ད་མི་དེ་ཚོ་དོགས་པ་བྱེད་ཡ་ལ་ད་དེའི་ནང་ལོགས་ནས་ཅིག་ད་ཅིག་རྒྱལ་བ་རིན་པོ་ཆེའི་སྐུ་པར་འདྲ་བོ་དེ་འདྲའི་ཅིག་ཁོང་ཚོ་མཐོང་མི་འགྲོ་འདྲ་བོ་དེ་འདྲ་ཟེར་གི་འདུག་ད་དེ་འདྲའི་ཅིག་ནས་ཁོ་ཉེས་རྡུང་ཚད་མེད་བཏང་ཅིག་བསྡད་མ་ཐུབ་པ་བྱས། ཨ་ནི་ཉེན་རྟོག་ལས་ཁུངས་ནས་བྲོས་བྱས་ད་རྨ་ཆུའི་ནང་མཆོངས་རེད། རེད་རེད་རེད། ད་དེ་བཞིན་དུ་ཡང་ཅིག་རྭ་རྒྱ་དགོན་པ་གི་ནང་གི་ད་བླ་མ་ད་འདི་ཤིང་བཟའ་རིན་པོ་ཆེ་ད་ལྟ་ད་རྒྱ་གར་ན་བཞུགས་ཡོད་རེད། ད་དེ་གི་སྟབས་ཀྱིས་ཡང་ཅིག་རྒྱ་ནག་གཞུང་གི་རྭ་རྒྱ་དགོན་པ་ལ་དམིགས་བསལ་གྱི་ཅིག་དྲག་གནོན་དང་ལྟ་རྟོག་བྱ་གི་ཡོད་པ་དེ་འདྲ་གནས་ཚུལ་ཅིག་རེད་པས། དེ་འདྲའི་གི་གནས་སྟངས་ད་གསལ་བོ་དམིགས་བསལ་ཤེས་མ་སོང་ར། ད་སྤྱིར་བཏང་ཁོང་རིན་པོ་ཆེ་ཐོག་དང་པོ་ཁྲི་སྟོན་བྱས་ཏེ་སྤྱི་ལོ་1992ལོའི་བོད་ཟླ་9པའི་ཚེས་པ་22ཉི་མ་བྱས་རེད། ཉི་མ་དེ་ནས་བཟུང་སྟེ་ད་ངོ་མ་ད་རྒྱ་མིའི་བཙོན་ཁང་ནས་ཉེས་རྡུང་བཏང་ནས་ད་བསད་ཚར་རྒྱུ་ད་ལྟ་བློ་བཟང་དར་རྒྱས་ལགས་ཡོད་ར། རེད། ཁོང་གི་དབུ་ཁོང་དང་ད་ལྟ་བློ་བཟང་དཔལ་ལྡན་དང་ཡེ་ཤེས་རྒྱལ་མཚན་ཟེར་བ་ཁོང་གསུམ་གྱིས་ད་སྣེ་ཁྲིད་ནས་དེ་དུས་ནས་བཟུང་སྟེ་ད་བོད་དོན་གྱི་འཐབ་རྩོད་འགོ་བསླངས་པ་དེ་དེའི་ཆ་ནས་ད་ཅིག་རྒྱ་དམག་གི་རྒྱ་མིའི་ག་རེ་ཟེར་དགོས་རེད། ད་ཅིག་སྐུ་ཞབས་ཤིང་བཟའ་ཅིག་ཆབ་སྲིད་ཀྱི་ལག་ཆ་ལ་ཅིག་བསྒྱུར་བ་གི་ཐབས་ཤེས་འདྲ་བོ་རབ་དང་རིམ་པ་མང་པོ་བཏང་བས་ད། རེད་རེད། ད་སྐད་ཆ་དེ་འདྲའི་ད་མང་པོ་བཤད་ཡོད། རེད། ཨ་སོ། དེ་ནས་དེ་ད་ང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་སོང་། དེ་ནས་ང་རང་ཚོས་གོང་དུ་བཀའ་འདྲི་ཞུ་ས་ན་ད་རྭ་རྒྱ་བློ་བཟང་དབང་ཕྱུག་ལགས་ཡིན། ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་ད་དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན་ན་ནིང་གི་ཕྱི་ཟླ་3པའི་ཚེས་པ་10ཐམ་པ་ཉིན་ད་བོད་ཀྱི་རྒྱལ་ས་ལྷ་ས་རུ་རྔམ་སྟོན་ཁྲོམ་སྐོར་བྱ་མཁན་གྱི་དགེ་འདུན་པ་14ནང་གི་དགེ་འདུན་པ་བཞི་ལ་ཡང་ལོ་5ནས་10ཐམ་པ་གི་བར་གྱི་ཁྲིམས་ཐག་བཅད་པའི་གནས་ཚུལ་ཡོད་པ་དང་། དེ་བཞིན་དུ་ཡང་ཁམས་དཀར་མཛེས་རྫོང་དུ་ཕྱི་ཟླ་4པའི་ནང་ཡང་མི་གཅིག་ལ་ད་ལོ་5གི་ཁྲིམས་ཐག་བཅད་པ། ཡང་དེ་བཞིན་དུ་ཆབ་མདོ་གི་ཅིག་འཇོ་མདའ་རྫོང་གི་ནང་དུ་ཡང་མི་གསུམ་ལ་ཁྲིམས་ཐག་བཅད་པ་སོགས་ཀྱི་གནས་ཚུལ་བྱུང་ཡོད། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་རིག་འབྲེལ་བའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན་པས། ཉན་མཁན་རྣམ་པ་དང་ལྟ་མཁན་ཚང་མས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་ནས་ང་རང་ཚོ་སྐུ་མགྲོན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།